གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་122པ་དེའི་ཐོག་ལ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། འོ་ད་ཡང་གསན་མཁན་རྣམས་ལ་ཞུ་རྒྱུར། མཚར་གཏམ་ཁག་གཉིས་བཤད་ཡས་ཀྱི་དུས་ཚོད་སླེབས་སོང་། བྱས་ཙང་རིམ་པས་བཤད་ཀྱི་ཡིན། ཡག་པོ་བྱས་ནས་གསན་གནང་ཨ། དང་པོ་དེ་གང་ཡིན་ཞུས་ན། དཀོན་མཆོག་ལ་ཡང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཟེར་ཏེ་བཤད་ཀྱི་ཡིན་ད། ཉིན་གཅིག་ཨ་ནི་གྲོང་གསེབ་ནས་ཕེབས་པའི་པཱ་ལགས་གཅིག་གིས་ཨ་ནི་བོང་གུ་བརླག་བྱས། ད་བོང་གུ་བརླག་པ་ཤེས་པ་དང་ཁོ་རང་ལམ་སང་ལྷ་ཁང་གཅིག་ལ་ཡང་རྒྱུག་ཕྱིན་བྱས། བོང་གུ་བཙལ་ག་མ་ཕྱིན་བྱས། ད་དུང་ལྷ་ཁང་གཅིག་ལ་རྒྱུག་ཕྱིན་བྱས་ཨ་ནི་སྐད་ཆེན་པོའི་ཐོག་ནས། དཀོན་མཆོག་མཁྱེན། ད་རེས་ཡིན་ན་དཀོན་མཆོག་གི་བཀའ་དྲིན་རང་ཡིན། དེ་མིན་ན་ང་ཚར་ཚར་བ་རེད་ཅེས་ནས་དཀོན་མཆོག་ལ་གསོལ་བ་སྨོན་ལམ་བཏབ་པ་དེ་ཨ་ནི་མི་གཞན་དག་ཚོས་གོ་དུས། འོ་ཙི་ཁྱེད་རང་ཨ་ནི་དཀོན་མཆོག་ལ་ཐུགས་རྗེ་ཆེ་ཟེར་ནས་ག་རེ་ཞུ་གི་ཡོད། བོང་གུ་བརླག་ནས་ཨ་ནི་འཚོལ་ག་མ་འགྲོ་བ་ག་འདྲ་དེ་འདྲ་ག་རེ་ཅེས་དྲིས་པ་དང་། སྐབས་དེར་ཨ་ནི་མི་དེས་ལན་འདི་འདྲ་བརྒྱབ་པ་དང་། ཡིན་ད་ཡིན་ཡིན་ད་ཡིན། སྟབས་ལེགས་པ་ཞིག་ལ་ངས་དེ་རིང་བོང་བུ་དེ་ལ་ཡང་ཞོན་མེད། དེ་མ་གཏོགས་ང་རང་ཡང་བོང་བུ་དེ་དང་མཉམ་དུ་བོར་བརླག་ཕྱིན་ཡོད་ཤག་རེད། བྱས་ཙང་དེ་ཚོ་ཚང་མ་ནི་དཀོན་མཆོག་རང་གི་བཀའ་དྲིན་ཡིན། དེར་བརྟེན་ངས་ད་རེས་དཀོན་མཆོག་ལ་ཡང་བཀའ་དྲིན་ཆེ་ཞུ་བར་འདུག་ཕྱིན་ཡོང་བ་ཡིན་ཟེར་གྱི་མི་ཚང་མ་གད་མོ་ཤོར་དང་། དེ་ནས་ཡང་མཚར་གཏམ་གཉིས་པ་དེ་གང་ཡིན་ཞུས་ན། མིག་འཕྲུལ་སྟོན་པ། མིག་འཕྲུལ་ལ་ནི་ཁ་ཅིག་གིས་ཡང་རྫུ་འཕྲུལ་བསྟན་པ་ཟེར་དང་འོ་དེ་འདྲ་བཤད་ཀྱིན་གདའ། ཐེངས་གཅིག་པཱ་ལགས་ཀྱིས་ཤ་བག་ལེབ་ཞིམ་མདོག་ཁ་པོ་ཅིག་ཉོས་བྱས་ཕ་གར་བཞག་ཡོད་པ་དེ་བུ་བཀྲ་ཤིས་ཀྱིས་མཐོང་བྱས་ནི། ད་བུ་བཀྲ་ཤིས་ཟ་སྙིང་ཞེ་པོ་བྲོ་བྱས་འགྲམ་ཆུ་འཁོར་ཡང་པཱ་ལགས་ཀྱིས་ལམ་སང་ནི་གནང་གི་མེད་པ་དེ། བུ་བཀྲ་ཤིས་ཀྱིས་ཤེས་པ་དང་ནི་པཱ་ལགས་ལ་ཡང་དེ་འདྲ་ཅིག་ཞུས་པ་ད་ཁོས་རིག་པ་བསྟན་བྱས། པཱ་ལགས་པཱ་ལགས་པཱ་ལགས་ངས་ནི་མིག་འཕྲུལ་ཡག་པོ་ཞིག་རྩེ་ཤེས་ཀྱི་ཡོད་ད། པཱ་ལགས་མཁྱེན་གྱི་ཡོད་མིག་འཕྲུལ་ལབ་ན་རྫུ་འཕྲུལ་ཡག་པོ་ཅིག་ངས་རྩེ་ཤེས་ཀྱི་ཡོད། དེ་འདྲ་ཞུས་དུས་ཨ་ནི་པཱ་ལགས་ཀྱིས་ལམ་སང་དེ་འདྲ་གསུངས་པ་རེད་ད། ཨ་ལེ་ཨ་ལེ་ཨ་ལེ། བྱས་ན་ནི་རང་གི་ཨ་ནི་རྫུ་འཕྲུལ་ཡིན་ན་འདྲ་མིག་འཕྲུལ་ཡིན་ན་འདྲ་ག་འདྲ་སྟོན་གྱི་ཡོད་པ་བྱས་ནས་པཱ་ལགས་སྐད་ཆ་དྲིས་གནང་བ་རེད་ད། སྐབས་དེར་བུ་བཀྲ་ཤིས་ཀྱིས་ལམ་སང་དེ་འདྲ་ཅིག་ལབ་ད། པཱ་ལགས་ཁྱེད་རང་གིས་ཨ་ནི་ངའི་ཁའི་ནང་ལ་ཡང་ཤ་བག་ལེབ་ཅིག་བླུགས་གནང་དང་། ངས་ལམ་སང་ཡལ་ཐུབ་པ་ཞིག་ངས་རྫུ་འཕྲུལ་བསྟན་ཆོག་པཱ་ལགས་ལ་མིག་འཕྲུལ་ཅིག་བསྟན་ཆོག་ཟེར་ནས་ཞུས་པར་བརྟེན་ནས་ཨ་ནི་པཱ་ལགས་ཀྱིས་བུ་དེའི་ཁ་ནང་ལ་ཡང་ཤ་བག་ལེབ་ཞིམ་མདོག་ཁ་པོ་དེ་ནས་གཅིག་འདུག་ཕྱིན་ནས་བླུགས་གནང་བ་རེད་ད། ཤ་བག་ལེབ་དེ་བུའི་ཁ་ལ་བླུགས་པ་དང་ལམ་སང་བུ་བཀྲ་ཤིས་ཀྱིས་ཆ་ཆ་ཆ་ཟེར་བྱས་མིད་པ་བཏང་བྱས། ཨ་ནི་པཱ་ལགས་དེ་འདྲ་ལབ་ད། ད་པཱ་ལགས་ཟས་སོང་ཨ། ད་ཤ་བག་ལེབ་ཟ་ཡས་མི་འདུག་ཨ། མཐོང་ཡས་མེད་པ་བཟོས་དགོས་ཞུས་སོང་ད་མི་འདུག་ཨ་ཅེས་འདི་ཞུས་དུས་ཨ་ནི་པཱ་ལགས་དེ་རང་གི་བུའི་རིག་པ་ལ་ཡང་ཧང་སངས་བྱས་ཨ་ཀྱེ་དེ་འདྲ་རེད་པས་ཅེས་གསུངས་དང་། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡག་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆར་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།